བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་11དང་། ཕྱི་ལོ་2017ཟླ་བ་11པའི་ཚེས་29རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་ལྷ་དགོན་བྱང་ཆུབ་ཆོས་གླིང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་བའི་སྐོར། ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་དཔལ་ཡོན་སྐོར་གསུང་བཤད་གནང་བའི་སྐོར། དེ་བཞིན་བོད་སོག་ལས་ཁུངས་སྒོ་རྒྱག་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་ནང་ཡོད་པའི་ལྷ་དགོན་བྱང་ཆུབ་ཆོས་གླིང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་ཀྱི་དབུ་འབྱེད་དང་། ལྷ་བྲང་མཆོག་སྤྲུལ་རིན་པོ་ཆེའི་ཁྲི་སྟོན་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་ལྟར་མཉམ་ཞུགས་གནང་འདུག་ཚོགས་གཙོ་མཆོག་གིས་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བར་འཚམས་འདྲི་ཞུས་པ་དང་སྦྲགས། དགོན་པའི་སྦྱིན་བདག་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་མ་ཟད། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གཙོས་བློན་ཆེན་མང་པོ་ཞིག་ཕེབས་གནང་བར་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་ཞེས་དང་། སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གི་ཡབ་དམ་པ་རྡོ་རྗེ་མཁའ་འགྲོ་མཆོག་ལྟ་བུར་མཚོན་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཡོད་མཁན་ཞིག་དང་། བོད་མི་མང་ལ་ཡང་ཤིན་ཏུ་ནས་བློ་ཐག་ཉེ་པོ་ཡོད་མཁན་ཞིག་ཡིན་ཅེས་གསུངས་འདུག་དེ་བཞིན་ད་ལྟ་སྤྱི་ཁྱབ་བློན་ཆེན་མཆོག་ནས་ཀྱང་ཁོང་གི་ཡབ་ལྟར་མངའ་སྡེའི་ནང་ཆགས་པའི་བོད་མིའི་གཞིས་ཆགས་དང་ཁ་འཐོར་དུ་གནས་པའི་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་འདུག་མཛད་སྒོ་གྲུབ་རྗེས་དཔལ་ལྡན་ཚོགས་གཙོ་མཆོག་ནས་གཞིས་ཆགས་ཀྱི་སྡེ་ཚན་ཁག་ནང་གཟིགས་སྐོར་དང་། སམ་བྷོ་ཊའི་སློབ་གྲྭར་གསུང་བཤད་སོགས་གནང་ཡོད་པ་རེད་འདུག་མཛད་སྒོ་ཉིན་མཐའ་མར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ཆེད་ཕེབས་ཀྱིས་འོད་དཔག་མེད་ཀྱི་ལྷ་ཁང་དང་སྒྲོལ་མའི་ལྷ་ཁང་དབུ་འབྱེད་གནང་འདུག་ལྷོ་ཨ་ཧྥེ་རི་ཀའི་བྱང་ཤར་ཁུལ་གྱི་གྲོང་ཁྱེར་མུ་ཡི་ནོ་ཡི་ནང་རྟེན་གཞི་བྱས་པའི་ཨོ་མ་ཡེ་ནི་སྒོམ་སྒྲུབ་ཁང་དུ་མི་ཚེའི་དོན་སྙིང་འཚོལ་བ་ཞེས་པའི་ཟབ་སྦྱོང་དང་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཟབ་སྦྱོང་དེ་ཕྱི་ཚེས་25དང་26བཅས་ཉིན་གྲངས་གཉིས་རིང་ཚོགས་ཡོད་པ་དང་། སྐབས་དེར་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཆེད་ཕེབས་གནང་འདུག་ཁོང་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་། ལྷག་པར་ཆོས་ཕྱོགས་ཀྱི་དཔལ་ཡོན་གང་འདྲ་བྱས་ནས་དར་ཡོད་པའི་ཐོག་སྤྱི་ཡོངས་ངོ་སྤྲོད་གནང་བ་བརྒྱུད། བོད་དོན་དང་རྒྱ་ནག་གཞུང་གི་གཉའ་གནོན་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་གོ་རྟོགས་རྒྱ་ཆེ་འཕེལ་འདུག་ཐེངས་འདིའི་ཟབ་སྦྱོང་མཐུན་འགྱུར་རོགས་རམ་གནང་མཁན་ལྷོ་ཨ་ཧྥེ་རི་ཀའི་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཀི་ལ་སི་ཝེ་སེལ་ལགས་ཀྱིས་རྒྱ་ནག་གཞུང་གིས་བཟོད་མ་ཐུབ་པའི་གདུག་རྩུབ་མནར་གཅོད་བཏང་བའི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་ཐོག་གཏམ་བཤད་གནང་འདུག་ཁ་སང་སྔ་དྲོ་ཆུ་ཚོད་11ཐོག་ཐའེ་ཝན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ལྕམ་སྐུ་ཀོ་ལ་སོགས་ཀྱིས་བོད་སོག་ལས་ཁུངས་ཀྱི་སྒྲིག་གཞི་ཕྱིར་བསྡུ་དགོས་པའི་གྲོས་འཆར་རིམ་པ་གསུམ་པ་དེ་གྲོས་ཚོགས་ནང་བཏོན་པར། ངོ་ཡོད་འཐུས་མི་གྲངས་95ཡོད་ཁོངས་ནས་རྒྱབ་སྐྱོར་གྲངས་65དང་། ངོ་རྒོལ་གྲངས་30བཅས་བོད་སོག་ལས་ཁུངས་ཀྱི་སྒྲིག་གཞི་དངོས་སུ་ཆེས་མཐོའི་ཁྲིམས་ལུགས་གཏན་འབེབས་བྱུང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཐའེ་ཝན་གཞུང་གི་ཐག་གཅོད་དེར་དགའ་བསུ་གནང་འདུག་ཁོང་གིས་བོད་སོག་ལས་ཁུངས་ཟེར་བ་དེ་ནི་ཐའེ་བོད་མི་རིགས་གཉིས་དབར་འཁོན་འཛིན་དང་མཐོང་ཕྱོགས་ཟུར་བཞིའི་གནད་དོན་ཞིག་ཡིན་པ་དང་། ཁོང་སྒེར་ལ་མཚོན་ན་མཐོ་སློབ་འགྲིམ་བཞིན་པའི་སྐབས་ནས་ལས་ཁུངས་དེར་ངོ་རྒོལ་བྱེད་མཁན་ཞིག་ཡིན། བྱས་ཙང་དེ་རིང་ལས་ཁུངས་དེ་སྒོ་བརྒྱབ་པ་དེ་ཧ་ཅང་གི་དགའ་པོ་བྱུང་ཞེས་གསུངས་འདུག་གྲོས་འཆར་འདོན་མཁན་ལྕམ་སྐུ་ཀོ་ལཱས་ཡོ་ཏ་ཀ་མཆོག་དང་སྐུ་ཞབས་ཧྥི་རི་ཏེ་ལིམ་མཆོག་རྣམ་གཉིས་འདི་ལོའི་སྤྱི་ཟླ་10པའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་5དང་50འི་ཕྱག་གནང་ལྷན་ཚོགས་ཐོག་ཕེབས་པ་མ་ཟད། ལྷན་ཚོགས་ཀྱི་མཇུག་བསྡོམས་གསུང་བཤད་གནང་སྐབས་བོད་སོག་ལས་ཁུངས་ཟླ་བ་གཉིས་ལས་དུས་ཚོད་ཉུང་བའི་ནང་ཚུད་ལ་སྒོ་རྒྱག་རྒྱུ་ཡིན་སྐོར་སྔོན་བརྡ་བཏང་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།